དེ་རིང་ཕྱི་ཚེས་20འི་ཉིན་མོ་སྲིད་འཛིན་ཇོ་བྷའི་ཌེན་སྲིད་འཛིན་ཕོ་བྲང་ནས་ཕེབས་ཐོན་གནང་བའི་རྗེས་སུ། སྲིད་འཛིན་ཕོ་བྲང་གི་ལས་བྱེད་རྣམས་ཀྱིས་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ཐུགས་གཤིས་ལྟར་མཐུན་པའི་སྲིད་འཛིན་ལས་ཁུངས་དང་བཞུགས་གནས་ཤིག་ཏུ་བསྒྱུར་རྒྱུའི་ལས་དོན་དེ་དག་འགོ་འཛུགས་གནང་གི་ཡོད་པ་རེད། They like the Oval Office to be སྲིད་འཛིན་ལས་ཁུངས་ཀྱི་ནང་ལ་ཅོག་ཙེ་དང་ཡོལ་བ་སོགས་ཚང་མ་གསར་པ་སྒྲིག་འཇུག་གནང་གི་རེད། འདིར་གཟིགས་པའི་འདྲ་པར་འདི་དག་ནི་ཕྱི་ལོ་2017གྱི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་དབང་འགན་བཞེས་གནང་བའི་རྗེས་སུ་ས་གདན་དང་ཞབས་སྟེགས་སོགས་ལ་འགྱུར་བ་བཏང་པ་མཐོང་རྒྱུ་ཡོད་པ་རེད། སྲིད་འཛིན་རྣམ་པའི་ཁྱིམ་ཚང་ནང་མི་རྣམས་སྲིད་འཛིན་ཕོ་བྲང་གི་ཐོག་བརྩེགས་གཉིས་པ་དང་གསུམ་པའི་ནང་ལ་བཞུགས་ཀྱི་ཡོད་པ་རེད། སྲིད་འཛིན་གསར་པ་དང་ཁོང་གི་སྐུ་ཟླ་རྣམ་གཉིས་ཀྱིས་སྲིད་འཛིན་ཕོ་བྲང་དུ་མ་ཕེབས་སྔོན་དུ་སྲིད་འཛིན་ལས་ཁུངས་དང་གཟིམ་ཁང་གི་འཛིན་ཆས་དང་དེ་མིན་གྱི་དགོས་མཁོ་དེ་དག་ཐུགས་འདོད་ལྟར་གྱི་འདེམས་སྒྲུག་གནང་གི་ཡོད་པ་རེད། སྲིད་འཛིན་གྱི་དམ་འབུལ་མཛད་སྒོ་གྲུབ་པའི་རྗེས་སུ་སྲིད་འཛིན་གསར་པའི་ཁྱིམ་ཚང་གི་སྐུ་པར་དང་དེ་མིན་སྐུ་སྒེར་གྱི་སྐུ་ཆས་དེ་དག་སྒྲིག་འཇུག་གནང་ཟིན་པ་འཁོད་ཀྱི་ཡོད་པ་རེད། When the new president and first སྲིད་འཛིན་གསར་པ་དང་སྐུ་ཟླ་ལྕམ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་ཕེབས་པའི་སྐབས་སུ་ཁྲུས་ཁང་དུ་ཁྲུས་ཆས་དང་ན་བཟའི་ཆ་སྒམ་སོགས་གྲ་སྒྲིག་ཡོད་རེད། སྲིད་འཛིན་ཕོ་བྲང་གི་ལས་བྱེད་པ་100ལྷག་ཙམ་ཞིག་གིས་ཆུ་ཚོད་6གི་ནང་ཚུད་ལ་སྲིད་འཛིན་གསར་པའི་གཟིམ་ཁང་གྲ་སྒྲིག་གི་ལས་དོན་ཆ་ཚང་གནང་གྲུབ་པ་འཁོད་ཀྱི་ཡོད་པ་རེད། You don't have professional movers. ལས་དོན་འདི་དག་ཆེད་ལས་པ་ཚོས་གནང་གི་ཡོད་མ་རེད། ལས་དོན་འདི་ཚོ་ཚང་མ་སྲིད་འཛིན་ཕོ་བྲང་གི་གཟིམ་ཁང་གི་ལས་བྱེད་རྣམས་ཀྱིས་གནང་གི་ཡོད་པ་འདི་ནི་བདེ་འཇགས་ཀྱི་རྐྱེན་གྱིས་རེད། ད་རེས་སྲིད་འཛིན་ཕོ་བྲང་གི་བཞུགས་གནས་ཀྱི་ལས་བྱེད་པ་འདི་དག་མང་པོ་ཞིག་ནི་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་དང་པོ་ཕྱི་ལོ་2017ནས་ཕྱི་ལོ་2021གི་ཕྱི་ཟླ་དང་པོའི་དུས་རིང་གི་ལས་བྱེད་རྣམས་ཡིན་པ་རེད། So the staff ཌོ་ནལ་ཊམ་གྱི་ལས་བྱེད་རྣམས་ཀྱིས་ཁོང་ལ་དགའ་མོས་ཆེན་པོ་གནང་གི་ཡོད་རེད། ཁོང་གིས་ལས་བྱེད་རྣམས་ལ་དངུལ་གྱི་རྔན་པ་གནང་བ་སོགས་ལ་བརྟེན་ནས་ཁོང་ཚོས་ཀྱང་དགའ་མོས་བྱེད་ཀྱི་ཡོད་རེད། སྲིད་འཛིན་བྷ་རག་ཨོ་བྷ་མ་ཡིས་ཨན་ཇེ་ལ་རིད་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་སྣེ་ལེན་པར་བསྐོ་བཞག་གནང་ཡོད་པ་དང་། ཁོང་གིས་ཕྱི་ལོ་2017གྱི་ལོ་ལ་སྲིད་འཛིན་ཨོ་བྷ་མ་དང་ཊམ་རྣམ་གཉིས་པོ་ལན་གྱི་སྐབས་སུ་ལས་དོན་འགན་འཁུར་གཙོ་བཞེས་གནང་ཡོད་པ་རེད། We have used the term organized ང་ཚོས་ལས་དོན་ཚང་མ་གོ་རིམ་ལྡན་པའི་སྒོ་ནས་བྱེད་ཀྱི་ཡོད། ཚང་མ་སོ་སོའི་ལས་འགན་དེ་དག་དུས་ཐོག་ཏུ་བྱེད་ཀྱི་ཡོད་རེད། མཐའ་དོན་དུ་ལས་དོན་འདི་དག་དུས་ཐོག་ཏུ་གྲ་སྒྲིག་བྱས་ཟིན་པ་དགོས་རྒྱུ་འདི་ནི་གལ་འགངས་ཆེ་ཤོས་ཡིན་པ་ལྟར། སྲིད་འཛིན་གསར་པའི་ཁྱིམ་ཚང་སྲིད་འཛིན་ཕོ་བྲང་དུ་གདན་ཞུ་གནང་རྒྱུར་ཆུ་ཚོད་6གི་ནང་ཚུད་ལ་གྲ་སྒྲིག་བྱས་ཟིན་པ་འཁོད་ཀྱི་ཡོད་པ་རེད།